1970 དོན་གྲངས་འདི་བར་ལ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཚོ་ཁག་13་དང་དེ་འདྲའི་གི་གནས་ཚུལ་དེ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད། དེ་འདྲའི་གནས་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཀའ་གནང་བྱས་ཨ་ནི་བཀའ་ཤག་གི་སྐུ་ཚབ་བྱས་བྱས་སྐུ་ངོ་འཇུ་ཆེན་ཐུབ་བསྟན་དང་ཀ་ཡན་སྤྲུལ་སྐུ་གཉིས་ཨ་ནི་སྒང་ཏོག་ལ་རྒྱལ་བ་ཀརྨ་རིན་པོ་ཆེ་རྒྱལ་བ་ཀརྨ་པ་མཇལ་ཁ་ལ་ཕེབས་འདུག་དེ་དུས་ཙམ་པ་ཨ་ནི་གནས་ཚུལ་ཞུ་ཡས་དེ་ག་རེ་ལབ་པ་ཡིན་ན། འདིའི་སྔོན་ལ་དགོངས་དག་ཚུལ་ཁྲིམས་དང་འབྲེལ་བ་བྱུང་ཡིན་ས་རེད། ཚོ་ཁག་13་སྐོར་ལ། དགོངས་དག་ཆོས་གསུམ་པས་ང་ཚོའི་ཚོགས་གཙོ་དེ་རྒྱལ་བ་ཀརྨ་པ་རེད། བྱས་ཙང་རྒྱལ་བ་ཀརྨ་པ་ལ་བཀའ་འདྲི་ཞུས་ཟེར་བྱས་དེ་འདྲ་ཅིག་གསུངས་ཡོད་ས་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་བྱས་བྱས་སྐུ་ངོ་འཇུ་ཆེན་ཐུབ་བསྟན་དང་ཀ་ཡན་སྤྲུལ་སྐུ་གཉིས་རུམ་བཏེག་ལ་རྒྱལ་བ་ཀརྨ་པའི་སྐུ་མདུན་ལ་བཅར་བཞག་ཐོག་མར་མཇལ་བའི་སྐབས་སུ་ལ་རྒྱལ་བ་ཀརྨ་པ་སྐུ་དྲག་པོ་གི་རྣམ་འགྱུར་བསྟན་བྱས་རྣམ་གཉིས་ལ་དེ་ཞེད་སྣང་རུ་ཞིག་བྱུང་ཤག་སྐབས་དེ་དུས་ཙམ་པ་གླེང་རྙོག་མང་པོ་ཡོད་ས་རེད། དེ་ཚོའི་གྲས་ཡིན་གྱི་རེད་བ། ཨ་ནི་སྐར་མ་ཁ་ཤས་རྗེས་ལ་ཞེ་ས་མ་ཤོད་པས་ན་ཐུགས་ལྷོད་ལ་བབས་བྱས་ཨ་ནི་རྒྱལ་བ་ཀརྨ་པ་གིས་དཔེ་མ་སྲིད་པའི་སྣེ་ལེན་ཡག་པོ་ཞུས། ཨ་ནི་གསོལ་དཔོན་ཚོ་ལ་ང་ཚོ་ཇ་དང་རྩམ་པ་འཁྱེར་ཤོག་ཟེར་བྱས་ཁོང་རྣམ་པ་ལ་གསོལ་ཇ་དེ་འདྲ་ཞུས། ཨ་ནི་བཀའ་མོལ་དཔེ་ལྷུག་པོ་བྱུང་ཤག་ཨ་ནི་གནས་ཚུལ་ཆ་ཚང་ཞུས་པའི་སྐབས་སུ་རྒྱལ་བ་ཀརྨ་པས་བཀའ་མོལ་དཔེ་མ་སྲིད་རིང་པོ་གནང་ཤག་དེ་གི་ཚང་མ་ལོ་ད་དེབ་ནང་འཁོད་ཚར་བ་དེ་འདྲ་རེད་ཡོད་རེད། སྐུ་ངོ་བློ་བཟང་སྦས་ཀྱི་དེབ་གསར་བ་ནང་ལ་འཁོད་ཡོད་རེད། ད་ག་ནང་བཞིན་སྐུ་ངོ་འཇུ་ཆེན་ཐུབ་བསྟན་གྱི་དེབ་21་ཞེས་པ་འདི་ནང་ནས་རྒྱས་པ་གི་ནང་ལ་དཔེ་མ་སྲིད་གསལ་པོ་ཡོད་རེད། ད་དུས་ཚོད་ཞེ་དྲག་མེད་པ་སོང་ཙང་རིང་པོ་ཞིག་ཞུ་མི་དགོས་པ་ཅིག་མདོར་བསྡུས་ཤིག་ཞུས་པ་ཡིན་ན། ཨ་ནི་ཚོ་ཁག་13་གི་ཚོགས་གཙོ་འདི་ང་རེད། ཡིན་ན་ཡང་ཚོ་ཁག་13་བཙུགས་དགོས་ཡ་གི་དམིགས་ཡུལ་འདི་བོད་མི་ནང་ཁུལ་ཆིག་སྒྲིལ་དང་ཆོས་དང་རིག་གཞུང་སྲུང་སྐྱོབ་དང་ཉམ་ཐག་ལ་རོགས་མགོན་བྱེད་དེ་འདྲ་ཞིག་རེད་དེ་ཡོད་རེད། དེའི་གནས་ཚུལ་དེ་ཚང་མ་ལོ་ངས་སྐྱབས་མགོན་རིན་པོ་ཆེར་སྙན་སེང་ཞུས་པ་ཡིན། སྐྱབས་མགོན་རིན་པོ་ཆེར་སྙན་སེང་ཞུས་ཚར་བའི་རྗེས་སུ་ངས་མཚན་གནས་དེ་བཞེས་པ་རེད། སྐྱབས་མགོན་རིན་པོ་ཆེ་ང་ལ་དཔེ་མ་སྲིད་གཟིགས་པ་ཆེན་པོ་རེད། དེ་ཙམ་དུ་མ་ཟད་སྐུ་ཕྲེང་13་པའི་སྐབས་ནས་ཐོག་མ་ང་ངོས་འཛིན་བྱས་པའི་སྐབས་སུ་ལས་ཨ་ནི་དཀའ་ངལ་དེ་འཕྲད་ཡོད་རེད། དེ་དུས་ཙམ་པ་ལ་སྐུ་ཕྲེང་13་པས་ཨ་ནི་དཔེ་དེ་ངོས་བཞེས་གནང་བྱས་ང་ཀརྨ་པ་བཟོ་མཁན་དེ་སྐུ་ཕྲེང་13་པ་ཡིན། ལྷག་པར་དུ་ཉི་མ་ཁ་ཤས་ཤིག་རིང་ལ་དུས་ཚོད་ག་ཚོད་བདུན་ཕྲག་ཁ་ཤས་ཤིག་རིང་ལ་ནོར་བུ་གླིང་ག་ལ་ང་ཉར་བྱས་ང་ལ་དཔེ་མ་སྲིད་པའི་བྱམས་སྐྱོང་གནང་གི་ཡོད། ཨ་ནི་ཚོགས་པ་ཚོ་གི་གསུང་སྟངས་བྱས་པ་ཡིན་ན་ཨ་ནི་ང་ཚོའི་བླ་མ་འཕྲོག་སོང་ཟེར་ཡག་གི་དེ་འདྲའི་སྐད་ཆ་དེ་འདྲ་བྱུང་ཡོད་རེད། ཡིན་ནའི་རྗེས་མ་ང་ཚོ་འདུག་སེ་ཚོགས་པ་སླེབས་པའི་སྐབས་སུ་ཨ་ནི་ག་དུས་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13་པས་ཨ་ནི་རྦད་དེ་ང་ལ་ཕྱི་རིལ་དང་རྟ་སྒ་དང་དེ་འདྲའི་རྔན་པ་བསྐུར་བྱས་ཨ་ཀྲུང་རྟ་ཤད་ཀྱི་ལམ་ནས་སྒུག་བསྡད་ཡག་གི་གནས་ཚུལ་ཞིག་འདི་ཆགས་ཀྱི་ཡོད། ང་ལ་དཔེ་མ་སྲིད་ཐུགས་བརྩེ་ཆེན་པོ་ཡོད། ལྷག་པར་དུ་ང་བྱ་བྱིའུ་ལ་དགའ་པོ་ཡོད་པ་བཟོ་མཁན་དེ་སྐུ་ཕྲེང་13་པ་ཡིན། སྐུ་ཕྲེང་13་པ་དེ་ང་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན། སྟབས་མ་ལེགས་པ་ཞིག་ལ་ཨ་ནི་1933་ལོ་ལ་ཨ་ནི་ང་རང་ལོ་11་ཡིན་པའི་སྐབས་སུ་ཁོང་དགོངས་པ་གཞན་དོན་དུ་གཤེགས་པ་རེད། བྱི་ཕྲུག་ཐང་ལ་ལུས་པ་ནང་བཞིན་གྱི་ཨ་ནི་རྦད་དེ་སེམས་པ་སྐྱོ་བྱུང་། ཞེ་གས་མི་འདུག་ཡིན་ན་ཡང་ལོ་ཤས་ཀྱི་རྗེས་སུ་ཁོང་གི་ཡང་སྲིད་འཁྲུལ་བྲལ་ཨ་ནི་སྐུ་ཕྲེང་14་པ་ཕེབས་རྗེས་སྔར་ནང་བཞིན་ང་ལ་རྦད་བརྩི་མཐོང་ཆེན་པོ་ཞེ་པོ་ཡོད། དེ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེའི་དགོངས་པ་ག་རེ་ཡིན་པ་ང་གསལ་པོ་ཅིག་ཤེས་ཀྱི་ཡོད། ཡིན་དུས་ཙམ་པ་ངས་ཨ་ནི་རྦད་དེ་ང་སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་ངའི་རྩ་བའི་བླ་མ་ཡིན། སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་པ་དེ་ངའི་ལས་འགན་རེད། 1963་ལོ་ལ་ཨ་ནི་རྡོ་རྗེ་གླིང་ལ་ཧི་མ་ལ་ཡ་གི་ནང་པའི་ཆོས་ཚོགས་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཕེབས་རྗེས་ངེད་ཀྱི་ཕྲག་པའི་སྒང་ལ་ཕྱག་བཞག་བྱས་ཨ་ནི་ཐེ་ཝན་ལ་མ་འགྲོ་བཀའ་གནང་བྱུང་། ངས་ཐེ་ཝན་ལ་ཁྱོན་དུ་འགྲོ་རྒྱུ་མ་བྱུང་། གང་ཡིན་ཟེར་ན་ཐེ་ཝན་ཕྱིན་པ་ཡིན་ན་ང་སྐྱབས་མགོན་རིན་པོ་ཆེ་བཀའ་དང་འགལ་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་དང་འགལ་བའི་ངས་ནམ་ཡང་ལས་ཀ་དེ་ནམ་ཡང་བྱེད་ཀྱི་མ་རེད། དེ་འདྲའི་བཀའ་གནང་ཤག་དེ་ཡིན་པ་སོང་ཙང་ང་ཚོ་ག་རེ་ཧ་གོ་དགོས་ལབ་ཡིན་ན། འགའ་ཤས་ཀྱིས་ཨ་ནི་བདེན་པ་མ་ཡིན་པའི་གནས་ཚུལ་དཔེར་ན་རུམ་བཏེག་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་མ་རེད་ཟེར་ལ་མཚོན་པའི་ཨ་ནི་དཀྲོག་གཏམ་འདི་འདྲས་ཡོང་གི་ཡོད་རེད་བ། ད་ལྟ་འདིའི་རྣམ་ཐར་དུ་བྱས་པ་ཡིན་ན་འདི་འདྲ་རྩ་བ་ཉིད་ནས་ཡིན་ས་མ་རེད་ཞེས་བྱས་འདི་ཞུས་བཞག་པ་ཡིན་ན། ད་ག་ནང་བཞིན་ཨ་ནི་56་ལོ་ལ་རྒྱ་གར་ལ་ཕེབས་པ་ཡིན་ནའི་རེད། 54་ལ་རྒྱ་ནག་ལ་ཕེབས་པའི་སྐབས་སུ་ཡིན་ནའི་རེད། རྒྱལ་བ་ཀརྨ་པ་རང་བཞིན་གྱིས་ཨ་ནི་ཆོས་འབྲེལ་གྱི་ཐོག་ནས་སྐྱེས་བུ་ཆེན་པོ་མང་པོ་དང་འབྲེལ་བ་ཡོད་པ་སོང་ཙང་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་བར་དུ་ལ་འགྲེལ་བཤད་སྐྱོན་པའི་སྐབས་སུ་ལ་རྒྱ་ནག་ལ་ཡིན་ནའི་རེད། རྒྱ་གར་ལ་ཡིན་ནའི་རེད། ག་རེ་གསུང་གི་ཡོད་ལབ་ཡོད་ན་པཎ་ཆེན་རིན་པོ་ཆེ་བསམ་གྱིས་མི་ཁྱབ་པའི་བླ་མ་ཞིག་རེད། བོད་ཀྱི་བླ་མ་ཞིག་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་དེ་ང་ཚོ་བོད་ཀྱི་རྒྱལ་པོ་རེད། དེ་ཡིན་པ་སོང་སྣེ་ལེན་ཞུས་པའི་སྐབས་སུ་ཡིན་ནའི་གྲ་སྒྲིག་ལ་ཁྱད་པར་དགོས་ཀྱི་རེད་ཞེས་བྱས། ང་རང་གིས་ཨ་ནི་རྦད་དེ་ཞེ་ས་མ་ཞུས་པས་ན་མ་འཇོན་པ་མ་གཏོགས་ཞིག་ག་ཚོད་ཐུབ་ཐུབ་ནས་གཡས་གཡོན་ཚང་མ་ནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་རྦད་མཛད་འཕྲིན་ལ་དབུ་དཔུང་འདེགས་ཞུ་གི་ཡོད་ཞེས་བྱས། དངོས་སུ་ཁོ་རང་བཀའ་གནང་བ་དེ་འདྲ་བྱུང་ཤག་ འདི་ནས་ང་ཚོ་ག་རེ་ཧ་གོ་འདུག་ལབ་ཡིན་ན། རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱལ་བ་ཀརྨ་པ་ལ་ཨ་ནི་རྦད་དེ་ཕྱོགས་ག་ནས་བསམ་བཏང་པ་ཡིན་ནའི་བླ་སློབ་ཀྱི་འབྲེལ་བ་འདུག་སྤྱིར་བཏང་ནས་ལམ་གཙོ་རྣམ་གསུམ་གསན་ཡོད་རེད། སྤྱན་རས་གཟིགས་དབང་གསན་ཡོད་རེད། དུས་འཁོར་དབང་ཆེན་གསན་ཡོད་རེད། བླ་སློབ་ཀྱི་འབྲེལ་བ་ཡོད་པ་སོང་ཙང་གཞན་དག་འགྲེལ་བཤད་མང་པོ་ང་ཚོ་རྒྱབ་མི་དགོས་ཡ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་རེད། དེ་ཙམ་དུ་མ་ཟད་ཕལ་ཆེར་75ལོ་ལ་ཨ་ནི་གནས་ཆུང་གིས་ཨ་ནི་བཀའ་ལུང་གནང་བྱས་དེ་དུས་ཛ་དྲག་ཞེ་པོ་བྱུང་ཡིན་ཟེར་ཞབས་འདྲེན་མང་པོ་གནང་བྱས། དེ་དུས་རྒྱལ་བ་ཀརྨ་པ་བལ་ཡུལ་ལ་ཡོད་ཟེར་ཛ་དྲག་གི་ཆིབས་བསྒྱུར་གནང་བྱས། སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་བཅར་བྱས། ཨ་ནི་ཞབས་དྲུང་སྨོན་འདུན་གནང་བ་ཙམ་དུ་མ་ཟད། སྐབས་དེ་དུས་ཀྱི་ཚོགས་གཙོ་སྐུ་ངོ་འཇིགས་བྲལ་ཐུབ་བསྟན་དང་བཀའ་བློན་བཀྲ་ཤིས་དབང་འདུས་ལགས། ཁོང་རྣམ་གཉིས་བཅར་བྱས་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་གི་ཐོག་ལ་ཕྱག་མོ་ཞུས་པའི་སྐབས་སུ་ཁྱེད་རང་སེམས་ཁྲལ་བྱེད་མི་དགོས། སྐྱབས་མགོན་རིན་པོ་ཆེ། ང་སྐྱབས་མགོན་རིན་པོ་ཆེ་གི་དམ་ཚིག་གཙང་མ་ཡིན་གཙང་མ་ཡོད་མཁན་གྱི་སློབ་མ་ཞིག་ཡིན། དེ་ཡིན་པ་དང་ངས་ག་རེ་གསོལ་བ་བཏབ་པ་ཡིན་རུང་ཁོང་ཏན་ཏན་གསན་གྱི་རེད། སྐྱབས་མགོན་རིན་པོ་ཆེ་ལ་རྩ་བ་ཉིད་ནས་ཨ་ནི་རྦད་དེ་ཉེན་ཁ་མེད་ཟེར་ཁྱེད་རང་བློ་བདེ་པོ་བྱེད་བཀའ་གནང་། ད་དེ་ནི་དོན་ཚན་དང་པོ་དེ་སྐུ་ཕྲེང་14པ་ལ་བསམ་བཏང་མཁན་ཡིན་ན་1941ལོ་ལ་སྐྱབས་མགོན་རིན་པོ་ཆེ་གིས་ལྷ་ས་ནོར་བུ་གླིང་ག་ལ་ཨ་ནི་དུས་འཁོར་དབང་ཆེན་གནང་བའི་སྐབས་སུ་རྒྱལ་བ་ཀརྨ་པ་ཕེབས་འདུག་ཟེར། དེ་དུས་རྒྱལ་བ་ཀརྨ་པ་དགུང་ལོ་18དང་སྐྱབས་མགོན་རིན་པོ་ཆེ་དགུང་ལོ་7ལ་ཕེབས་པའི་སྐབས་སུ་དགོངས་དག་དགོངས་དག་དུས་འཁོར་དབང་ཆེན་རེད་མི་འདུག་ཐོག་མར་མཇལ་འཕྲད་དེ་རེད་ཤག་སྐྱབས་མགོན་རིན་པོ་ཆེ་དགུང་ལོ་7དང་རྒྱལ་བ་ཀརྨ་པ་དགུང་ལོ་18ཀྱི་སྐབས་སུ་ཨ་ནི་ད་ཐོག་མ་གི་མཇལ་འཕྲད་དེ་བྱུང་ཤག་ཟེར། ད་མཇལ་འཕྲད་གཉིས་པ་དེ་53ལོ་ལ་ཨ་ནི་རྒྱལ་བ་ཀརྨ་པ་ཨ་ནི་ལྷ་ས་ནོར་བུ་གླིང་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དང་མཉམ་དུ་ཨ་ནི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་ག་ལ་ཕེབས་ཤག་དེ་དུས་བོད་གཞུང་ངོས་ནས་ཧ་ཅང་གི་གཟིགས་པ་ཆེན་པོ་གནང་བྱས་སྣེ་ལེན་ཞུ་བ་དེ་འདྲ་བྱུང་ཤག་དེ་ནས་མཇལ་འཕྲད་གསུམ་པ་དེ་54ལོ་ལ་སྐྱབས་མགོན་རིན་པོ་ཆེ་དགེ་སློང་གི་དངོས་པོ་བཞེས་རྒྱུའི་གི་ཐུགས་གཏན་ཆ་ཚང་འཁེལ་ཚར་བའི་རྗེས་སུ་ཨ་ནི་བོད་ཟླ་དང་པོའི་ཚེས་15ཉིན་ཡོངས་རྫོགས་དགེ་སློང་གྲུབ་ཚར་བའི་རྗེས་སུ་ཤིང་རྟ་54ཟླ་བ་ལྔ་པའི་ཚེས་17ཉིན་ཨ་ནི་ནོར་བུ་གླིང་ག་ལ་དུས་འཁོར་དབང་ཆེན་སྩལ་བའི་སྐབས་སུ་རྒྱལ་བ་ཀརྨ་ནས་ང་ཚོ་ག་རེ་ཧ་གོ་ཚུལ་ལབ་ཡིན་ན་ཨ་ནི་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་ཨ་ནི་སྐུ་ཕྲེང་14པའི་གསུང་ཆོས་ལ་ཐོག་མར་བཅར་བ་དེ་ལོ་རྒྱུས་ཀྱི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་བཟུང་བྱས་ད་བླ་སློབ་ཀྱི་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། རྗེས་སུ་རྣམ་ཐར་མཇལ་བའི་སྐབས་སུ་ལ་རྒྱལ་བ་ཀརྨ་པ་སྐུ་གོང་མ་རང་གིས་གསུངས་འདི་འདྲ་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་འདི་ཨ་ནི་ངའི་རྩ་བའི་བླ་མ་ཡིན་ཟེར་བྱས། ད་ང་ཚོ་བོད་པའི་ནང་རྩ་བའི་བླ་མ་ལབ་པའི་སྐབས་སུ་ཨ་ནི་གཙོ་བོ་འདྲ་པོ་དེ་ཆོས་འབྲེལ་གྱི་གོ་གི་ཡོད་རེད་བ། ཆོས་འབྲེལ་དུས་མཐུན་ལ་བྱུང་འདུག་ཟེར་ཞུས་ཡོད། བྱས་ཙང་དེའི་སྐབས་ལ་རྒྱལ་བ་ཀརྨ་པ་དགུང་ལོ་31དང་སྐྱབས་མགོན་རིན་པོ་ཆེ་དགུང་ལོ་20ལ་ཕེབས་ཤག་ཀརྨ་པ་དམིགས་བསལ་གྱི་ཨ་ནི་སྡེ་དགེ་ཕྱོགས་ལ་སྐུ་ཚབ་དང་ད་ག་ནང་བཞིན་ཨ་ནི་ཁྲི་བྱང་རིན་པོ་ཆེ་དང་ཨ་ནི་སྨིན་གླིང་གཅུང་ཁོང་རྣམ་པ་ཚོ་ཨ་ནི་ཉག་རོང་དང་རྒྱལ་རོང་དང་འབའ་ལི་སྐྱེས་གསུམ་དང་ཕེབས་ཤག་ད་དེ་དེ་གར་ཞུ་བའི་ཐབས་ཤེས་བྱེད་དགོས་ལབ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་བྱས་རྗེས་ཨ་ནི་དེ་གི་དེར་ཕེབས་ཤག་ཟེར། འདི་སྔོན་ལ་ངས་གཅིག་ཆེད་དུ་གལ་ཆེ་ཤོས་གཅིག་དེ་ག་རེ་ལབ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་འཁོར་མང་པོ་ཅིག་རྒྱ་ནག་ལ་གདན་འདྲེན་ཞུས་པའི་སྐབས་སུ་ལ་ལྷན་རྒྱས་ལས་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་ཆིབས་བསུ་མཉམ་དུ་ཕེབས་ཤག་དེ་དུས་ཨ་ནི་དམིགས་བསལ་གྱི་གནས་ཚུལ་གལ་ཆེན་པོ་ཅིག་ག་རེ་བྱུང་ལབ་ཡིན་ན་ཕལ་ཆེར་བོད་ཀྱི་བླ་མ་མང་པོ་ཅིག་ཨ་ནི་དེ་དུས་ཨ་ནི་དམིགས་བསལ་གྱི་ཆོས་བརྒྱུད་མི་འདྲ་བ་བླ་མ་མང་པོ་ཅིག་འབྲེལ་འདྲིས་བྱུང་སྟེ་དེ་ནས་བཟུང་རྗེས་ཨ་ནི་རྦད་དེ་སྐུ་ཐ་མ་བར་དུ་ཐུགས་དམ་གཤིན་པོའི་གི་ཐུགས་དམ་གཤིན་པོའི་གི་ཨ་ནི་གནས་ཚུལ་དེ་འདྲའི་གཏམ་བཟང་དེ་བྱུང་བ་རེད། དེ་སྔོན་ལ་ཡིན་ན་ཨ་ནི་བོད་ཀྱི་བླ་ཆེན་དེ་ཚོ་སོ་སོ་སོའི་དགོན་པ་ལ་བཞུགས་ཏེ་དམིགས་བསལ་གྱི་ཨ་ནི་ཡང་མཇལ་ཁ་དེ་འདྲ་དེ་དཀོན་པོ་རེད། དེ་ར་54ནས་བཟུང་རྗེས་ཨ་ནི་གཞན་དང་མ་འདྲ་བའི་ཐུགས་གཤིས་མཐུན་པོ་བྱུང་རྗེས་རྒྱ་གར་ལ་ཕེབས་པའི་སྐབས་སུ་ཡིན་ནའི་མུ་མཐུད་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་དམིགས་བསལ་གྱི་གནས་ཚུལ་དེ་འདྲ་བྱུང་ཤག་དེ་ཞུས་ན་དྲན་སོང་། དེ་ནས་56ལོ་ལ་ཨ་ནི་རྒྱལ་བ་ཀརྨ་པ་མཚུར་ཕུ་ལ་ཕེབས་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་རེད་མཚུར་ཕུ་ལ། དེ་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཆེད་དུ་ཨ་ནི་དམིགས་བསལ་གྱི་ཕོ་བྲང་ཅིག་བཞེངས་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་འཁོར་ཡོངས་འཛིན་རྣམ་པ་གཉིས་དང་བཅས་པ་ཨ་ནི་མཚུར་ཕུ་ལ་ཕེབས་རྗེས་འདིའི་སྐབས་ལ་ཨ་ནི་སྤྱིར་བཏང་ཆོས་ཕྱོགས་ཀྱི་མཛད་རིམ་ཡོད་ཡོད་པ་བྱས། ཨ་ནི་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་སྤྱན་རས་གཟིགས་ཀྱི་བཀའ་དབང་གནང་ཡས་དང་། དེ་ནས་རྒྱལ་བ་ཀརྨ་པ་གིས་དབུ་ཞྭ་སྒྲོན་འབུལ་ཞུ་ཡས་དང་དེ་འདྲའི་གི་གནས་ཚུལ་ གཏམ་བཟང་ཡག་པོ་ཞེ་པོ་དེ་འདྲ་བྱུང་བ་རེད། བོད་ཀྱི་ལོ་རྒྱུས་ནང་ལ་ཕལ་ཆེར་དེ་སྔ་དེ་འདྲ་བྱུང་མྱོང་ཡོད་ས་མ་རེད། དེ་རེད་ཤག་ཨ་ནི། རྒྱལ་བ་རིན་པོ་ཆེ་ཨ་ནི་ཞབས་བརྟན་གསོལ་འདེབས་འཆི་མེད་བདུད་རྩིའི་བུམ་བཟང་ཟེར་དེ་རྒྱལ་བ་ཀརྨ་པ་གིས་སྐྱབས་མགོན་རིན་པོ་ཆེ་ལ་མཛད་ཡོད་རེད། དེའི་མཇུག་བྱང་དེ་ལ་ང་ཚོ་གཟིགས་པ་ཡིན་ན། དེ་ངས་ལུང་འདྲེན་ཅིག་ཞུས་པ་ཡིན་ན་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཨ། ཞེས་པའི་ཚིགས་སུ་བཅད་པ་འདི་ནི་པད་དཀར་འཆང་བའི་སྐུ་ཕྲེང་14པ། རྗེ་བཙུན་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་མཆོག་གི་ལུགས་གཉིས་ཀྱི་སྐྱབས་འོག་ཏུ་འཁོད་པ་ཀརྨའི་མིང་འཛིན་16པའི་ཟླ་བ་3པའི་ཡར་འཕེལ་དགེ་བའི་ཉིན། མཆོག་གི་མཚན་དཔེ་རྗེས་སུ་དྲན་པའི་ཐལ་མོ་སྤྱི་བོར་བཀོད་དེ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཅིང་འཛམ་གླིང་རྒྱལ་བསྟན་ཡོངས་རྫོགས་ཀྱི་མགོན་དུ་བཞུགས་པར་གསོལ་བ་ལན་བརྒྱར་འདེབས་པ་ལགས་ན། དེ་བཞིན་དུ་འགྲུབ་པར་གྱུར་ཅིག་ཤུ་བམ་ཤུ་བམ་ཤུ་བམ་ཇ་ཡན་ཏུ་ཞེས་བྱས། ད་སྐྱབས་མགོན་ཀརྨ་པ་16པའི་རྒྱལ་བ་ཀརྨ་པ་16པའི་སྐྱབས་མགོན་རིན་པོ་ཆེ་ལ་ཐུགས་སྨོན་མཚམས་སྦྱོར་གནང་སྟངས་འདྲ་བོ་དེ་དེ་འདྲ་ཕྱིན་པ་རེད། དེ་ཡིན་པ་སོང་ཙང་ང་ཚོ་ཚང་མ་ལོ་གསལ་པོ་ཅིག་མཁྱེན་དགོས་རེད་ཟེར་ན། སྤྱི་ཚོགས་ནང་ལ་སྐབས་རེ་ང་ཚོ་ཨ་ནི་གནས་ཚུལ་རྫུན་མ་དེ་འདྲ་ཁྱབ་སྤེལ་བྱུང་བྱས་རྣམ་རྟོག་དེ་འདྲ་ཡོང་གི་ཡོད་རེད་བ། རྣམ་ཐར་བྱས་པ་ཡིན་ན་དེ་འདྲ་གི་རྣམ་རྟོག་ཡོང་དགོས་ཡག་གི་རྩ་བ་ཉིད་ནས་མི་འདུག་ཟེར་བྱས་འདི་ཅིག་ཞུས་ན་དྲན་སོང་། འདི་ཚོ་ཞུས་པ་ཡིན་ན་ད་རིང་གི་ཚིག་ཁ་ཤས་མ་གཏོགས་མེད་པ་ཡིན་ནའི་ཏན་ཏན་ཕན་ཐོགས་ཡོང་ཡག་གི་གནས་ཚུལ་ཞིག་ཆགས་ཀྱི་འདུག་ཟེར་འདི་ཞུས་ན་དྲན་སོང་། དེ་ནས་56ལོ་ལ་ནི་རྒྱ་མིའི་གི་གདུག་རྩུབ་དེ་ཞེ་པོ་ཅིག་ཆེན་པོ་བྱུང་བའི་སྐབས་སུ། ཨ་ནི་ལྷག་པར་དུ་56ལོ་ལ་ཁམས་ཕྱོགས་ནས་ཨ་ནི་རྒྱ་ནག་ལ་ངོ་རྒོལ་གྱི་ད་གྲ་སྒྲིག་དུ་མ་སོང་ནས་ཞེ་དྲག་བྱས་པའི་སྐབས་སུ། ཨ་ནི་གལ་སྲིད་མུ་མཐུད་ནས་འདི་ལངས་པ་ཡིན་ན་དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་རྒྱ་ནག་གི་ཨ་ནི་བཙན་གནོན་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་ཡས་ཀྱི་ཉེན་ཁ་ཡོད་པ་སོང་ཙང་། ཨ་ནི་གནས་སྐབས་རིང་ཞི་འཇགས་ཀྱི་དོན་དག་ལ་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་གནང་རྗེས་རྒྱལ་བ་ཀརྨ་པ་དང་ཨ་ནི་བཀའ་བློན་ང་ཕོད་ངག་དབང་འཇིགས་མེད་དང་སྤོམ་མདའ་སྟོབས་རྒྱལ་ལ་སོགས་པ་བཏང་རྗེས་ཨ་ནི་དེ་ཕྱོགས་ཀྱི་ཨ་ནི་ངོ་རྒོལ་དེ་གནས་སྐབས་རིང་ཨ་ནི་ཞི་འཇགས་བྱུང་བ་དང་། ད་ག་ནང་བཞིན་རྒྱ་མིས་ང་རང་ཚོ་ལ་མུ་མཐུད་ནས་དྲག་གནོན་བྱས་ཏེ་ལོ་རྒྱུས་གཞིར་བཟུང་བྱས་པ་ཡིན་ན་ལོ་ལྔ་ཙམ་ཕྱིར་འགྱངས་ཐུབ་པ་རེད་ཅེས་གསུང་གི་འདུག་བ། འོ་དེའི་གནས་ཚུལ་སྐབས་ལ་བསམ་བཏང་གི་ཡིན་ན། ད་ཕལ་ཆེར་སྐྱབས་མགོན་རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན་ནང་ནས་ད་བོད་ཀྱི་ཆབ་སྲིད་དང་འབྲེལ་བའི་སྤྱི་ཚོགས་དང་འབྲེལ་བའི་ཐད་ཀར་དགའ་ལྡན་ཕོ་བྲང་གི་ཡར་ཞུས་བྱས། དེ་འབྲེལ་གྱི་བཀའ་སློབ་གནང་གར་ཕེབས་པ་ལོ་རྒྱུས་ནང་ཐེངས་དང་པོ་ཡིན་ས་རེད། དེ་སྔ་བྱུང་མྱོང་ཡོད་ས་མ་རེད། འོ་འདུག་སེ་རེད་ཤག་སྤྱིར་བཏང་ཞྭ་ནག་མཛོད་སྒར་ཚོས་ཨ་ནི་རྒྱལ་བ་ཀརྨ་པ་དེ་འདྲའི་ཕེབས་མ་དགོས་པའི་ཡར་འདུག་སེ་གསོལ་བ་བཏབ་འདུག་སྟེ། ཡིན་ན་ཡང་ད་དེ་ངེས་པར་དུ་ཕེབས་པའི་བཀའ་གནང་ཡོད་པ་སོང་ཙང་རྒྱལ་བ་ཀརྨ་པ་ཕེབས་རྗེས་དོན་སྨིན་བྱུང་རེད་ཞུ་ཡིན། ནམ་རྒྱུན་ང་ཚོ་བཤད་སྲོལ་ཅིག་ཡོད་པ། སྐྱབས་མགོན་རིན་པོ་ཆེ་ཨ་ནི་ལ་ནེ་རུ་གིས་ཨ་ནི་ཨིན་དིར་གྷན་དྷི་ལ་གསུངས་ཡོད་རེད། ཨིན་དིར་གྷན་དྷི་ཁྱོད་རང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཨ་ནི་མཇལ་ཁ་ཞེ་དྲག་མ་ཞུས། གལ་ཏེ་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་གནང་པ་ཡིན་ན་ཁྱེད་རང་མིན་ཁྱོད་ལབ་ཐུབ་ཀྱི་མ་རེད། དེ་འདྲ་བོ་ཅིག་ངས་དྲན་སོང་ཨ། སྤྱིར་བཏང་རྒྱལ་བ་ཀརྨ་པ་དེ་འདྲའི་གི་ཆབ་སྲིད་ཀྱི་ཐོག་ལ་ཐུགས་འགན་རྩ་བ་ཉིད་ནས་བཞེས་པའི་ལོ་རྒྱུས་ནང་ལ་མེད་ཡིན་ས་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བའི་སྐབས་སུ་ཅི་གསུང་བཀའ་སྒྲུབ་བྱས་རྗེས་འདི་མཛད་འཕྲིན་དེ་བསྐྱངས་འདུག་བྱས་རྗེས་འདི་ཞུས། ངའི་ངོས་ནས་བསམ་བཏང་དགོས་ཡིན་ན་འདི་དཔེ་མ་སྲིད་གལ་ཆེན་པོ་མཐོང་སོང་ཨ། འདི་ཡིན་པ་སོང་ཙང་འདི་ཡང་གསལ་སྟོན་བྱས་པའི་སྐད་ཆ་ཡིན། ད་དེ་ནས་59ལོ་ལ་ཆགས་ཀྱི་ཡོད་ར། 59ལོ་ལ་ཨ་ནི་རྒྱལ་བ་ཀརྨ་པ་འབྲུག་བརྒྱུད་ནས་རྒྱ་གར་ལ་ཆིབས་བསྒྱུར་གནང་ཡོད་རེད་བ། དེ་དུས་ཙམ་པ་ལ་འབྲུག་གི་ས་ཆ་མཚམས་པ་ཟེར་མཁན་འདི་ལ་ཨ་ནི་ཕེབས་པའི་སྐབས་སུ་ཨ་ནི་འབྲུག་པའི་གི་རྒྱལ་པོའི་གི་ཨ་ནི་ཡེ་ཤེས་དབང་མོ་གིས་ཨ་ནི་སྣེ་ལེན་དཔེ་མ་སྲིད་ཡག་པོ་ཞུས་བྱས་ཨ་ནི་ཕྱག་རོགས་ཞེ་དྲག་གནང་ཡོད་རེད། ཡིན་ན་ཡང་འདིའི་རྗེས་ལ་འབྲུག་གཞུང་གི་བློན་ཆེན་ཧེ་ཀྲུང་པ་ཟེར་མཁན་ཅིག་གིས་ཁོ་རང་རྒྱ་གར་ལ་ཡོད་ས་རེད། ཀརྨ་པ་ཀོ་ཀོ་ཞྭ་ནག་ལ་ཕྱག་བྲིས་བཏང་རྗེས་ཁྱེད་རང་ཚོ་ཨ་ནི་འབྲུག་ལ་བསྡད་ན་ཡག་པོ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ལ་ཨ་ནི་རྒྱ་མིས་སྡང་པོ་བྱེད་ཀྱི་རེད། དེ་ལས་ཨ་ནི་ཁྱེད་རང་ཚོ་མོན་བརྒྱུད་ཀྱི་ཕར་ལོག་ན་ཡག་གི་རེད། དེ་མེད་ན་ང་ཚོ་འབྲུག་པའི་དམག་མི་གིས་དེད་ཆ་བཏང་གི་ཡིན་ཟེར་བྱས་དེ་འདྲས་ལབ་འདུག་ཨ། ད་ཛ་དྲག་པོ་གནས་ཚུལ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་ང་ཚོ་ལོག་ཡས་ཀྱི་ཐབས་ཤེས་མེད་པ་སོང་ཙང་སྐབས་དེ་དུས་ཀྱི་ཨ་ནི་མི་སྣ་འབྲེལ་ཡོད་ཚང་མ་ཚོགས་འདུ་ཚོགས་བྱས་ད་ང་ཚོ་སྐྱིད་སྡུག་ག་རེ་བྱུང་སོང་པ་ཡིན་ནའི་ཕར་ལོག་པ་ཡིན་ན་རྒྱ་མིའི་འོག་ལ་འདུག་བྱས་བྱས་ཟེར་ཡ་རེད། དེ་ལས་ནི་ ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ཞེས་བྱས་བཀའ་མོལ་དེ་འདྲ་རེ་གནང་བྱ། ཡིན་ན་ཡང་སྟབས་ལེགས་པ་ཞིག་ལ་ཨ་ནི་ཨ་ཤོ་དབང་མོ་གིས་ཨ་ནི་ད་དཔེ་སང་ཉིན་འདྲ་བོ་དེ་གལ་སྲིད་འབྲུག་པའི་དམག་མི་ཡོང་གི་ཡོད་པ་ཡིན་ན་ཆུ་ཚོད་3་པ་ཞིག་ལ་ཨ་ནི་འབྲུག་རྒྱལ་པོ་གི་ཕྱག་བྲིས་འབྱོར་རྗེས་ཀརྨ་པ་ཀོ་ཀོ་ཨ་ནི་སྔ་ནས་སོང་རྗེས་ཨ་ནི་དཔེ་འབྲུག་ལ་ཨ་ནི་དཔེ་དེ་དམ་ཚིག་གི་འབྲེལ་བ་ཡོད་མཁན་དེ་འདྲ་རེད། ཡིན་པ་སོང་ཙང་ངེས་པར་དུ་འབྲུག་ལ་ཕེབས་རོགས་ཞེས། ཨ་ནི་ག་བ་ལ་བཞུགས་ཀྱི་ཡིན་ནའི་ཨ་ནི་དཔེ་དེ་ཐུགས་འདོད་གནང་རོགས་ཞེས། འགྲོ་སོང་ཆ་ཚང་ལ་འབྲུག་གཞུང་གི་རང་བཏང་གི་ཡིན་ཞེས་བཀོད་ཁྱབ་བཏང་སྟེ་གནས་ཚུལ་དེ་ཆ་ཚང་ལོ་ཨ་ནི་བཀྲ་ཤིས་ལེགས་པོ་ཅིག་བྱུང་འདུག་ཞེས་ཞུས་ཡོད། ད་དེ་ང་མཚམས་སྦྱོར་ཞུ་ཡས་དེ་ག་རེ་ཡིན་ལབ་ཡིན་ན། རྒྱལ་བ་ཀརྨ་པ་གི་སྲིང་མོ་དབྱངས་ཅན་སྒྲོལ་དཀར་ལགས་ཀྱིས་རྒྱལ་ཡུམ་ཆེན་མོ་ལ་ཨ་ནི་ལན་ཅིག་བསྐུར་གནང་འདུག་རྒྱལ་བ་ཀརྨ་པ་རྒྱ་གར་ལ་ཕེབས་ཡས་རེད་ཤག་དེ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུ་རོགས་ཞེས། ཕྱག་མོ་ཞུ་རོགས་ཞེས། ད་ནང་བཞིན་རྒྱལ་ཡུམ་ཆེན་མོ་ལ་སོགས་པ་ཡང་ཀརྨ་པ་ལྷན་རྒྱས་ཨ་ནི་རྒྱ་གར་ལ་ཕེབས་པ་ཡིན་ན་ཡག་པོ་ཡོད་རེད་ཞེས་དེ་འདྲ་གསུངས་ཤག